ལུས་པོ་ག་ཐུག་ངེ་ཕ་མ་ཞབས་ཏོག་སྒྲུབ་སྟངས་ཞུ་ཅི་ཨོམ་དིན་གུམ་གུམ་ཞུ་བ་པྲུས་ཀེན། ལུས་པོ་ག་རྣམ་འགྱུར་ལེགས་པོ་ག་ཐུག་ངེ་ཨ་ནི་ཕ་མ་ཐུག་ནེ་པེ་ག་བི་ནི། ནོ་ཝང་གི་ཆས་ལེགས་པོ་ཡེག་པ་ག་ཐུག་ངེ་ཨ་ནི་ཕ་མ་ག་ཐུག་ནེ་པེ་བི་ནི། སེམས་ཀྱི་བསམ་པ་བཟང་པོ་ག་ཐུག་ངེ་ཨ་ནི་ཕ་མ་ག་ཐུག་ནེ་པེ་བི་ཐན་དེ་ནི་ལ། ལུས་ངག་ཡིད་གསུམ་ག་ཐུག་ངེ་ཞབས་ཏོག་སྒྲུབ་པ་གི་ལ་ད་གི་ཡོད་ལ། འོ་ནུ་བུ་ཞབས་ཏོག་སྒྲུབ་པ་གི་ལ་དེ་གི་ནི་བུ་འོ་ན་གེ་བུ་ལྷག་པ་ཞབས་ཏོག་སྒྲུབ་སྟངས་ཐུར་ཤོ་ཧང་གི་ལས་དང་ནི་ལ་ཕ་མ་ག་སེམས་ཁེ་པོ་ཁེ། ཆོས་ག་འགྱུར་བའི་བི་ཨན་གྱི་ལ་ཐབས་ཤེས་ཁེ་པོ་ཁེ། ཧ་གོ་གི་འདུག་ལ། བློ་ཆོས་ལ་འགྱུར་བའི་ཐབས་ལ་འབད་ཨན་གསུངས་མ་ལེ། ཕ་མ་ནིག་ཙི་ག་སེམས་ཁེ་པོ་ཁེ། ཆོས་ག་དང་འགྱུར་བའི་བི་ནི། སེམས་ཁེ་པོ་ཆོས་ག་དང་དད་པ་སྐྱེ་བའི་བི་ནི། སེམས་ཁེ་པོ་ཆོས་སྒྲུབ་པའི་ག་བི་ལི་རེ་བ་ཨ་ཡེ་ཨན་གྱི་ལ། ཕ་མ་ཁེ་པོ་ཆོས་ག་བཙུགས་པའི་རེ་ནི་ཕ་མ་ག་སེམས་ཁེ་པོ་ཆོས་ག་དང་འགྱུར་བའི་རེ་ཐན་དེ་ནི་ལ། དམ་པའི་ཆོས་ག་ཐུག་ནས་དྲིན་ལན་འཇལ་བ་གི་ལ་འུ་ནུ་དྲིན་ལན། ཕ་མ་ག་དྲིན་ལན་ཡོངས་སུ་རྫོགས་པ་ཕ་མ་ག་དྲིན་ལན་ཐམས་ཅད་རང་འཇལ་བའི་རེ་བའི་དང་ནི་གསུངས་མ་ལ་ད་ཞུ་ལེ་ན། མདོར་བསྡུ་ཐན་དེ་ནི་ལ། ཕ་མ་ནིག་ཙི་ཁེ་པོ་རང་གི་འབངས་ནི་འཛམ་བུ་གླིང་སྐོར་ར་ཕིན་ཐན་དེ་ནི་བུ་ཕ་མ་ནིག་ཙི་ག་དྲིན་ཁེ་པོ་གནམ་མེད་ས་མེད་ཆུ་ལུ་གི་བ་ཨ་དེ་ཀི་དྲིན་ལན་ཐམས་ཅད་རང་འཇལ་བའི་མར་བ་ཨིན་གསུངས་མ་ལ། རྒྱུ་དཔལ་འབྱོར་ག་ཐུག་ངེ་གི་ཞབས་ལེགས་པོ་ཨ་ཡེ་ཨ་ནི། རྒྱུ་དཔལ་འབྱོར་ག་ཐུག་ངེ་དང་རང་ང་ལུས་ངག་ཡིད་གསུམ་ག་ཐུག་ངེ་གི་ཞབས་ལེགས་པོ་ཨ་བ་ག་ཐུག་ངེ་ཞབས་ཏོག་སྒྲུབ་ཅོ་འོ་ན་ག་ནང་གེ་བུ་ཞབས་ཏོག་མཐར་ཕྱིན་མ་དྲིན་ལན་མཐར་ཕྱིན་མ་དྲིན་ལན་ཡོངས་སུ་རྫོགས་པ་དྲིན་ལན་ཐམས་ཅད་འཇལ་བའི་རེ་བ་ག་ཐབས་ཤེས་ཤོ། ཕ་མ་ཆོས་ག་ད་ནི་བཙུགས་ཅོ་ཨན་གྱོ་ལ། ཕ་མ་ག་སེམས་ཁེ་པོ་ཆོས་ག་ད་ནི་བཙུགས། ཕ་མ་ག་ལུས་པོ་ཁེ་པོ་ཆོས་ག་ད་ནི་བཙུགས་ནི། ཕ་མ་ག་ནོ་ཝང་ཁེ་པོ་ཆོས་ག་ད་ནི་བཙུགས་ནི། གང་ལྟར་ཀྱང་བློ་ཆོས་ག་ད་ནི་འགྱུར་ནི། ཆོས་ག་དད་པ་སྐྱེ་ནི། ཆོས་སྒྲུབ་པའི་ཐུར་བི་འུ་ནུ་གི་ཤོ་ཕ་མ་ག་དྲིན་ལན་ཡོངས་སུ་རྫོགས་པ་འཇལ་བའི་རེ་བའི་ཨ་ནི། དཔེ་ཆ་ནང་ག་འོ་ནི་གསུངས་མ་ལ་ད་ཞུ་ལེ། ཕ་མ་ཆོས་སྒྲུབ་པའི་བི་ནི། ཕ་མ་བློ་སེམས་ཆོས་ག་ད་འགྱུར་བའི་བི་ནི་ལ་དྲིན་ལན་འཇལ་བའི་རེ་བའི། དྲིན་ལན་འཇལ་བ་མ་ཚད་དྲིན་ལན་ཐམས་ཅད་རང་འཇལ་བའི་རེ་བའི་དང་ནི་ཀུན་བཟང་བླ་མའི་ཞལ་ལུང་ནང་ག་ཏན་ཏན་རང་གསུངས་ཐོག་ལ་མེ། ཨོམ་ཆ་རང་གི་ཚིག་ཐུར་ཞུན་ཐན་དེ་ནི་ལ་ཀུན་བཟང་བླ་མའི་ཞལ་ལུང་ནང་ག་ཚིག་གེ། ཕ་མ་ཆོས་ལ་བཙུད་ན་དྲིན་ལན་འཁོར་བར་གསུངས་ཨན་གྱོ་ལ། སངས་རྒྱས་དང་བྱང་ཆུབ་སེམས་དཔའ་བག་ཐམས་ཅད་ཀྱི་རང་གིན་དང་ལྡན་ཡོད་བུ། ཕ་མ་ཆོས་ག་དང་བཙུགས་པའི་རེ་ནི། ཕ་མ་ག་ལུས་པོ། ཕ་མ་ག་ནོ་ཝང་། ཕ་མ་ག་སེམས་ཐམས་ཅད་རང་ཆོས་ག་དང་ནི་བཙུགས་པའི་རེ་དང་ལྡན་ནི་ལ། ཐེ་རི་བ་རི་རང་དྲིན་ལན་འཇལ་བ་གི་ལ་ཨན་གྱོ་ལ། དྲིན་ལན་འཇལ་བ་མ་ཚད་དྲིན་ལན་ཐམས་ཅད་རང་འཇལ་བའི་རེ་བ་གི་ལ་ན་དང་ནི་གསུངས་མ་ལ་དང་ཞུ་ལེ། འོ་ནི་ཨ་དེ་གི་ཕ་མ་ག་དྲིན་ལན་འཇལ་བའི་ག་ཐབས་ཤེས་ལེགས་པོ་ཤོ། དམ་པའི་ཆོས་ཤ་གི་བ་ལ་དང་ནི་ཞུན་ཅ་ན་ནི་ཨོམ་ཨེ་ཏེན་སོང་འོ་བག་ཐམས་ཅད་ཀྱི་རང་། ལའི་ཏེ་ད་ཟ་རེ་ཨ་ནི་ནི་འོ་ནེ་གི་ཏི་རུ་ད་ཟ་རེ་ནོང་ཏེ་གི་ཕ་མ་གནས་སྐོར་ག་ཏེ་ཀུན་ཏི་ན་མེ། ཕ་མ་ཆོས་ཞུ་དབང་ཞུ་ག་ཏེ་ཀུན་ཏི་ན་མེ། ཕ་མ་ཚོགས་འཁོར་བསྐོར་བའི་འདྲེ་ག་ཏེ་ཅ་མ་གཏོགས་པའི་བི་ན་མེ། འུ་ནུ་བག་ཏེ་ཧང་གེ་རང་རྩ་ཆི་ལུག་ཡོད་ལ། ཕ་མ་ག་དྲིན་ལན་འཇལ་བ་ག་ནང་གེ་བུ་དྲིན་ལན་ལེགས་པོ་འཇལ་བ་ག་དྲང་སོ་ག་ཚུ་ལ་དང་ནི་ཞུ་ལེ། ཨོ་མ་ས་ཀི་རང་གི་ནི་བུ་ནི་བག་ཚ་དམ་ཚིག་ཅན་བག་ཚ་རྒྱུ་ནོར་ཅན་བ་གི་ནི་ཕ་མ་ཁེ་པོ་གི་གནས་སྐོར་ཀུན་ཏེའོ་ག་མང་པོ་ཐུར་བྱས་པ། ཕ་མ་ཆོས་ག་དང་བཙུགས་པ་ག་མང་པོ་ཐུར་བྱས་པ། ཕ་མ་བ་དགེ་བ་སྒྲུབ་པའི་ག་གོ་སྐབས་བིའོ་ག་མང་པོ་ཐུར་བྱས་པ། ནི་གནམ་མེད་ས་མེད་ལེགས་པོ་གི་བ་ལ་ཨོམ་ཨོ་ཧེ་དོང་ཏ་རང་གིན་དང་དེ་ནི་བུ་ཨའི་བག་ཚ་བ་གི་ནི་རྩ་འགྲེང་ནི་རང་ཕ་མ་གནས་སྐོར་བུ་ལེ་དང་ཕ་མ་ཆོས་སྒྲུབ་པའི་བི་ལེ་ཁེ་བ་ཤོ་ཧང་གེ་རང་གལ་ཆི་ལུ་གི་བ་ལ་དང་ནི་ཞུན་ཅ་ན་ཨོམ་ཆ་རང་ཕ་མ་ ཏི་རུ་ཏིག་ཏ་རེ་ནོ་ཁན་ཁེ་པོ་ཧེ་ཤོ་ཏི་རུ་ད་ཟ་རེ་བིན་བིན་ནི་གནས་སྐོར་ཏེ་ཀུན་ཏི་ནི་ཆོས་སྒྲུབ་ཧེ་ཏེ་ཀུན་ཏི་ནི་རང་ང་ཕའི་ག་ཤོ་བི་ནང་ཐུ་རང་ཆོན་ཐན་ཏེ་ནི་བུ་ཨི་ཙིག་ཙིག་ཨ་ནི་བྲག་བི་ནི་ཨུན་དོ་ཨན་ཐན་ཏེ་ནི་བུ་ཨོམ་ཆ་རང་དྲིན་ལན་འཇལ་བ་རང་སུ་དྲིན་ལན་འཇལ་བ་ག་གྲངས་སུ་ཐུར་མ་དེ་ལེ་ཡོ་ཕེ་ན་ཨོམ་ཆ་རང་ལ། ཕ་མ་རང་ཀམ་ཆོན་ཐན་ཏེ་ནི་ལ། ལུས་ངག་ཡིད་གསུམ་ག་ཐུག་ངེ་ཞབས་ཏོག་ཞུ་ནེ་ཕ་མ་ཐུག་ངེ་པེ་བིན། ཕ་མ་ལེང་ཐེང་དེ་ནི་ལ་གནས་སྐོར་དོ་བ་དེ་ཀུན་ཏིན། བླ་མ་དོ་བ་དེ་བྱས་པའི་ཀུན་ཏིན་ནི་ནི་འོ་ནི་གི་ཆོས་དོ་བ་དེ་སྒྲུབ་པའི་ཀུན་ཏིན་ཐན་དེ་ནི་ལ་ནི་ཤོ་དྲིན་ལན་འཇལ་བྱ་མ་གཏོགས་ཨའོ་ཕའི་ག་ཐན་ཐན་དེ་ནི་ལ་ནམ་ཚེར་པོ་འོ་ལ་ཅ་ཟིག་ལ་གནས་སྐོར་དེ་ཀུན་ཏིན་ལེ་ཁེ་ལ་ཨ་ནི་གནས་སྐོར་ཀུན་ཏིན་ནི་ལ་ཏིག་ཏང་དུར་ཧ་ཡིན་པེ་ཨམ་ལ་ཏིག་ཏང་དུར་ཕེ་ཡོན་དེ་བུ་ཅ་དག་ལ་དང་ནི་ཏི་རུ་ད་ཤོན་གནས་སྐོར་ཤོ་ཀུན་ཏིན། སོབ་ཏ་གོ་ཐན་དེ་ནི་ད་ཕ་མ་གནས་སྐོར་ག་ཀུན་ཏི་བ་བག་ཚ་གི་དྲིན་ལན་འཇལ་བ་དོ་མཐོང་ལ་དེ་དེན་ངོ་མ་ཕའི་ག་ཐ་ལ་ལ་ཅ་ཟིང་པུ་ལ་ནམ་ཚེར་ལ་ཀུན་ཏི་འོ་གི་ལ་མི་བསམ་པ་རྣམ་དག་ག་ཞབས་ཏོག་སྒྲུབ་པ་མང་གི་འོ་ལ་མི་འུ་ནུ་བག་དེ་བུ་ཆོས་ག་གྲངས་སོ་མ་དེ་ལེ་གི་འོ་ལ། ཕ་མ་ག་ཞབས་ཏོག་ག་གྲངས་སོ་མ་དེ་ལེ་གི་འོ་ལ། གང་ལྟར་ཀྱང་ཨེ་ཏིན་བག་གི་བརྟགས་ཤིང་ངེས་པར་དུ་དཔྱད་པའི་ཁེ་བ་གལ་ཆི་ལུ་དུར་རིག་པ་ངེས་པར་དུ་སྒྲིམ་པའི་ག་དུས་ཚོད་དུར་ཤར་བ་ལ་ད། ཞུན་ཅ་ན་ལ། ཡ་ནི་ཨོམ། དྲིན་ཅན་ག་ཕ་མ་ད་ཁན་ཁེ་པོ་ཆོས་དང་འཇིག་རྟེན་ཉིག་ཙིང་ག་རྩ་བ་གི་བ། ཆོས་སྒྲུབ་ནི་བོ་རྩ་བ་ཕ་མ་ག་དང་ཐུག་པའི་ཁེ་བ། འཇིག་རྟེན་སྒྲུབ་ནི་བོ་རྩ་བ་ཕ་མ་ག་དང་ཐུག་པའི་ཁེ་བ་ག་སྐོར་གི་ཤུན་ཆུ་མ་ན། ཨོམ་ཕ་མ་ད་ཁན་ཁེ་པོ་གི་དྲིན་ཆི་ལུ་གི་བ་ལ། ནི་ཨོམ་དྲིན་ཆི་ལུ་གི་བ་ལ་གི་བ་ལྟར་དུ་ཨ་ནི་རང་གི་དྲིན་ལན་ཧན་ཏེན་འབྱོར་པའི་ཁེ་ལེ་མོ། སངས་རྒྱས་པ་གི་ཧན་ཏེན་མཛད་པ་ལ་མོ་ཕ་མ་ག་དྲིན་ལན་འབྱོར་པའི་ག་ལྡན་གི། གུ་རུ་རིན་པོ་ཆེ་གི་ཕ་མ་ག་དྲིན་ལན་འབྱོར་པའི་ལྡན་གི་ཧན་ཏེན་མཛད་པ་ལ་མོ། གུ་རུ་རིན་པོ་ཆེ་གི་ཕ་མ་ག་དྲིན་ལན་འབྱོར་པའི་ཁེ་བ་ག་སྐོར་གི་དཔེ་ཆ་ནང་ག་ཧན་ཏེན་གསུང་མ་ལ་མོ། འུ་ནུ་མ་ཚད་པ་རྒྱ་གར་འཕགས་པའི་ཡུལ་གྱི་ག་ད་བོད་གངས་ཅན་ལྗོངས་ག་བྱོན་ཐོ་བ་ག་ཇོ་བོ་རྗེ་གི་གསུང་ཐོ་བ་ག་ཚིག་ཀ་ནང་ག་ཕ་མ་དྲིན་ལན་འཇལ་ཐང་ཧན་ཏེན་གསུང་མ་ལ་མོ། འུ་ནུ་མ་ཚད་པ་རྫ་དཔལ་སྤྲུལ་རིན་པོ་ཆེ་གི་དཔེ་ཆ་ག་ནང་ག་ཕ་མ་དྲིན་ལན་འཇལ་བའི་ཁེ་བ་སྐོར་གི་ཧང་དོ་བ་གསུང་མ་ལ་མོ་ག་སྐོར་གི་ལ་ཅིག་གི་མདོར་བསྡུས་མདོར་བསྡུས་ཙམ་དུ་ཤུན་ཕི་ཆུ་མ་ད་ནི་ཞུ་ལེ། ནི་ཨོམ་ཅིག་གི་ཨོ་ཧེ་དོང་ད་ནི་ཨོམ་ཧང་ཞུ་ལེ་ཡང་དག་ཐན་དེ་ནི་ལ། ཕ་མ་ག་ཞབས་ཏོག་ཞུན་ཐན་དེ་ནི་ལ། ཕ་མ་ཞབས་ཏོག་ཞུ་བ་ག་སྟོབས་ཀྱིས་རང་ག་ལིག་པོ་ཧང་དོ་ཨོ་བ་ལམ། ཕ་མ་ག་ཏིག་ཏང་ཐུར་གནོད་པ་ཐུར་ཨན་ཐན་དེ་ནི་ལ་འོ་ན་ག་ཉེས་དམིགས་ཀྱིས་རང་ག་ལས་ངན་ཧང་དོ་ཨོ་ཁུར་བ་ལ་མོ་ག་སྐོར་གི་ཅི་གཏམ་མདོར་བསྡུས་ཐུར་ཤིག་པའི་ད་ཞུན་ཅའོ། གཏམ་ཟེ་མུང་ཐུར་ཤིག་པའི་ཅོ་ཧེ་དོང་ད་ལ། ཨོམ། ནད་པ་ཐམས་ཅད་ཀྱིས་རང་དོ་སྣང་གནང་ནི་ལེགས་པ་ནན་སེ་གནང་ཞུ་ད་ཞུ་ལེ། འུ་ནུ་གཏམ་བུ་བྱང་ཐེན་རྣམ་རྟོག་གི་ཅོས་ནི་ཞུ་ལེ་ཐུར་ཧང་རང་མང་གི་རྫ་དཔལ་སྤྲུལ་རིན་པོ་ཆེ་གི་ཀུན་བཟང་བླ་མའི་ཞལ་ལུང་ག་ནང་ག་ཏན་ཏན་རང་གསུང་ཐ་བ་ལ་ད་ཞུ་ལེ། འོ་ན་དཔེ་ཆ་ག་ཁུངས་གཏུགས་ནི་ཕ་མ་ག་ཕྱག་ཞབས་ཏོག་ཞུ་ནི་ལ་ཞུ་བ་དང་བསྟུན་མ་ག་རང་ག་ཁེ་ཕན་ཧང་དོ་འབྱུང་མ་ལ་མོ། ཕ་མ་ག་གནོད་པ་ཨན་ཐན་དེ་ནི་ལ་འོ་ན་དང་བསྟུན་མ་ག་ཉེས་དམིགས་ཧང་དོ་འབྱུང་མ་མོ་སྐོར་གི། ནི་ཇི་གི་མདོར་བསྡུས་ཙམ་དུ་ཞུ་ལེ་དང་ནི་ཞུན་ཆ་ན། ཡ་ནི་ཨོམ་གོ་པ་རང་ནི་གདུང་ཚན་ཐུར་ག་ནི་ཨོམ་ཚོང་པ་ཐུར་ཆོ་བ་ཨན་གྱོ་ལ་ཨོམ་ཚོང་པ་ཨ་པ་ཐུར་ཆོ་གྱོ་ལ་མི། ནི་ཨོམ་འུ་ནུ་ཚོང་པ་ཨ་པ་ག་མིང་ཤོ་ནི་ཧང་ཡིག་ཅ་ཡ་དང་ནི་ལ་མཛའོ་དང་ནི་ཡིག་ཅ་ཨན་གྱོ་ལ་ཨོམ་ཚོང་པ་ཨ་པ་ག་མིང་ཤོ་མཛའོ་དང་ནི་ཡིག་ཅ་གྱོ་ལ། ནི་ཨོམ་འུ་ནུ་ཚོང་པ་ཨ་པ་མཛའོ་ད་ཁན་གི་ཤོ་ནི་ཨོམ་ཚོང་ཤོ་ཧང་ད་ཁན་གི་ཕིན་ཅ་ཡ་དག་ཐན་དེ་ནི་ལ་ནི་ཨོམ་འུ་ནུ་ཚོང་པ་ཨ་པ་གི་རྒྱ་མཚོ་ནང་ག་དེན་ཅ་གྱོ་ལ། རྒྱ་མཚོ་ག་ནང་ག་གྲུ་ག་ཨ་ནི་དེན་ཐན་ནི་འོ་ནེ་གི་རྒྱ་མཚོ་ག་ནང་གི་ནོང་པ་ག་ནོར་བུ་དང་ནི་འོ་ནེ་གི་རིན་པོ་ཆེ་ག་རིགས། གསེར་ཟླ་བ་དེ་ནི་འོ་ནི་གི་ཨོམ་གཟི་ཟླ་བ་དེ་ཨོམ་གང་ལྟར་ཀྱང་མུ་ཏིག་ཟླ་བ་དེ་ཨོམ་རྒྱ་མཚོ་ག་ནང་གི་ཧང་ཧང་དེ་ནོང་ཅའོ་ཕེ་ཨོམ་ནི་ཨོམ་ཇི་ལྟར་ལེགས་པན་བུ་སེ་ལོ་མ་ལ་གང་ལྟར་ཀྱང་རྒྱ་མཚོ་ག་ནང་གི་གོང་ཆི་ལུ་རིན་པོ་ཆེ་ག་རིན་པོ་ཆེ་ག་རིགས་བག་ཐམས་ཅད་རང་ནི་ཕ་ནི་ཨུ་ནི་ནི་ཚོང་ཕིན་ཆོ་ཧན་ཐུར་གི་ཡོ་ལ་ཁྱེན་མ་གི་འདུག་ཚོང་པ་ཨ་པ་མཛའོ་ད་ཁན་ཁེ་རྒྱ་མཚོ་ནང་ག་དེ་ནི་ནོར་བུ་ག་རིགས་བག་ཐེང་ད་ནི་ཕ་ནི་ནི་འུ་ནུ་བཙོང་ནི་ཨ་ནི་ཚོང་ཕིན་ཆེ་བན་སོང་ངོ་། ཚོང་པ་ཨ་པ་མིང་མཛའོ་དག་ནི་ཐུར་ཆོ་བན་གྱོ་ལ། ནི་ཨོམ་རོག་ཁེ་པོ་ཁེ་རིམ་པས་ཨ་ནི་ནི་འོ་ནི་གི་ཨོམ་གཉེན་ཐུར་ཁེ་དེ་ཀེ་ནི་འོ་ནི་གི་རོག་ག་བག་ཙ་ཀེ་བོ་གྱོ་ལ་མེ། ནི་བག་ཙ་ཁེ་པོ་ཁེ་ཧབ་ཏུ་རང་ཀེན་ཐན་དེ་ནི་བུ་ནི་བག་ཙ་ཡིང་མེ་མ་ན་བ་ཨ་ནི་ཤི་བ་གྱོ་ལ། རིམ་པས་ཨ་ནི་རོག་ག་བག་ཙ་ཧབ་ཏུར་ཀེ་ནི་བུ་འུ་ནུ་ཐམས་ཅད་རང་ཡིང་མེ་མ་ན་བ་ཤི་བ་གྱོ་ལ། ནི་ཨོམ་ཇུ་ཀ་དག་པ་ཀམ་ནི་ཤོ་ནི་རོག་ག་བག་ཙ་ཟ་ཐུར་ཀེ་བ་ལ་མེ། ནི་ཨོམ་ཨ་པ་གི་ཧང་ནོག་ས་མི་བའི་དང་ནི་ལ་ཡ་འུ་ཐུ་ཟ་ཏེ་བུ་ཤིན་ཏེ་ག་དུ་ཨོམ་ལ་ནི་ཨོམ་མ་ཡིང་མ་ཏེ་ཨན་ག་དུ་དང་ནི་ཡིང་མེ་ག་དེན་གེ་གི་ལུ་ཟ་གི་བ་ལ་ཏེ་ནི་ཨ་པ་གི་ནི་འུ་ནུ་ཟ་ག་མིང་ཟ་མིད་ཀ་མིང་བཏགས་བིན་ཐོག་གི་བ་ལ། ཁྱེན་མ་གི་དུ། ཟ་ག་མིང་ནི་ཨ་ནི་ཨ་པ་གི་ཡིང་མེ་ག་དེན་གེ་བག་ཙ་ཚེ་རིང་བུ་ཆོ་ལེ་ག་དེན་གེ་ནི་འོ་ནེ་གེ་ཟ་མིད་ཀ་མིང་བཏགས་པ་ཨན་གྱོ་ལ། ནི་ཨོམ་འུ་ནུ་བག་ཙ་ཁེ་པོ་ཁེ་མ་ཟོག་པ་ག་ནང་ཀ་ནི་ཨོམ་ཨ་པ་མཛའོ་ད་ཁན་ཁེ་པོ་ཁེ་ལ་ནི་འོ་ནེ་གེ་ནོར་བུ་ཕ་ལེ་ག་དེན་གེ་རྒྱ་མཚོ་ནང་ཀ་རྟག་པར་དེ་ལེ་ཁྱེན་ཆེ་གྱོ་ལ། ནི་ནོང་དུར་དག་པ་ཀམ་ནི་ནི་ཨ་པ་རྒྱ་མཚོ་ག་ནང་ག་ནོར་བུ་ཕ་ལེ་ག་དེན་གེ་གྲུ་ག་ཨ་ནི་དེ་ལ་ཀམ་ནི་ནི་ཨ་ནི་རྒྱ་མཚོ་བར་ག་ཤེག་པ་གྲུ་མེབ་དེ་ནི་ནི་ཨ་པ་རྒྱ་མཚོ་ནང་ག་ཐིམ་ནི་ཤི་བ་གྱོ་ལ། ནི་ཨ་པ་ཤི་ལི་ག་སྐབས་ཀ་བག་ཙ་ཟོག་པ་མན་ཆ་གྱོ་ལ་མེ། ནི་རིམ་པས་ཨ་ནི་ནི་བག་ཙ་ཁེ་པོ་ཁེ་ཟོག་པ་གྱོ་ལ་མེ། ནི་ཟོག་པ་ཀམ་ནི་ནི་བག་ཙ་གི་ནི་ཨ་མ་ག་ཏན་ཇི་མ་ཨན་གྱོ་ལ། ཡ་ནི་ཨ་མ་ནི་ཨོམ་ཨ་པ་ལ་མ་ལ་ནི་ཨ་པ་ཁེ་པོ་ཁེ་ཤོ་ལའི་ཧང་ཨ་ཧན་རིག་གི་ལ་ཡ་དང་ནི། ནི་ཨོམ་ལའི་ཧང་ཨ་ཧན་རིག་གི་ལ་ཡ་དང་ནི་ཨ་མ་ག་ཏན་ཇི་མ་ཀམ་ནི་ནི་ཨ་མ་ག་ནོག་སམ་ག་ ཨོམ་ཨ་པ་ཁེ་པོ་ཁེ་རྒྱ་མཚོ་ག་ནང་གི་ནོར་བུ་ཕ་ནི་ནོར་བུ་ཚོང་ཁང་ག་རིག་ཐུར་གི་ལ་དང་ནི་ཡེག་ནི་ལ་ནི་བག་ཙ་གི་ཨ་པ་ག་རིག་ཁེ་རིགས་རྒྱུད་བཙུགས་མི་ག་དེན་གེ་ནི་ཨོམ་རྒྱ་མཚོ་ནང་ག་ནོར་བུ་ཕ་ལེ་ཏེ་དེ་ནི་ཨོམ་བག་ཙ་བོ་ཤིན་ག་དུ་དང་ནི་ཨ་མ་གི་མནོ་བསམ་འོ་ནི་མིན་དང་ནི་ཨ་མ་གི་སོ་ད་ཕིན་ཀུན་ཏེ་ཡོད་ལ། ནི་ཨོམ་ཨ་མ་གི་སོ་ད་ཧང་ཏིན་ཕི་བའི་དང་ནི་ལ་ཨ་པ་ཤོ་ནི་བུ་དང་ག་རིག་བག་བཙོང་ཁན་གི་ལ་དང་ནི་ཨ་ཤམ་བ་ར་ཁུ་ད་ཁན་གང་ལྟར་ཅ་བུ་དང་ག་རིག་བག་བཙོང་ནི་ཨ་ནི་ཚོང་ཕིན་ཆོ་ཧན་དུར་གི་ལ་ན་དང་ནི་ནི་འོ་ནི་གི་ཨ་མ་གི་བག་ཙ་ག་འོ་ནི་ནི་ཡེག་པ་སྐབས་ནི་ནི་བག་ཙ་ག་སེམས་ཀ་རང་གིན་ཐན་དེ་ནི་བུ་ཨོམ་ཇ་ཨ་པ་ཤོ་བུ་དང་ག་རིག་ཚོང་ཕིན་ཆོ་ཧན་དུར་གི་བ་ལ་ནི་ཨོམ་ཇི་གི་བུ་ཨ་པ་ག་རིགས་རྒྱུད་བཙུགས་མི་ཁེ་ལེ་ནི་ཨོམ་ཇ་ཨ་པ་པྲུས་ཀིན་ཨ་ནི་བུ་དང་ག་རིག་ཚོང་ཕི་ལེ་དང་ནི་མནོ་བསམ་མི་ནི། ནི་འོ་ནེ་གེ་རོ་ཁེ་པོ་ཁེ་བུ་དང་བག་ཐམས་ཅད་རང་བསྡུས་ནི་ནི་བུ་དང་ཚོང་ཕི་ལེ་དེ་བ་ཨན་གྱོ་ར། ནི་བུ་དང་ཚོང་ཕི་ལ་ཀམ་ནི་ནི་ངམ་ཐུར་ག་ནི་འོ་ནེ་གེ་ཀར་ཤ་པ་ནི་ཕི་ནོག་ལ་ཨན་གྱོ་ལ། ཀར་ཤ་པ་ན་དང་ནི་ལ་ནི་ཨོམ་རྒྱ་གར་ག་ནང་ཀ་ཏི་རུ་ཐུར་གྱོ་ལ་མི་གོ་པ། གོ་པ་དང་པོ་ག་ནི་ཨིན་ཌི་ཡ་ག་ནང་ཀ་ནི་འོ་ནེ་གེ་ཏི་རུ་ག་མིང་ཀར་ཤ་པ་ན་དང་ནི་ཡིག་ལ་མི་གང་ལྟར་ཅ་འུ་ནུ་ཀར་ཤ་པ་ན་ག་ཧ་ཡ་ཨོམ་ལ་ཀར་ཤ་པ་ན་ཕི་ཕི་ནོང་པ་གྱོ་ལ་ངམ་རེ་ག། རུ་ཀི་ཁུ་བཙོང་མ་ཀམ་ནི། ཁུ་དང་བུ་དང་ག་རིག་བག་བཙོང་མ་ཀམ་ནི། ནི་ངམ་རེ་ག་ཏི་རུ་ཕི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 ་ནོ་ཁན་ཀར་ཤ་པ་ན་ཕི་ཁེ་པོ་ཁེ་རུ་ཀི་ཁྲོ་ལ་མ་ཕི་བ། རྟག་པར་རང་སེམས་གཏིང་ནང་གེ་རང་ནི་ཨ་མ་ག་ཏན་བུན་བི་ནི་འུ་ནུ་ཏི་རུ་ཁི་ནི་ཨ་མ་རོ་ཡིན་ཙིང་ཁེ་པོ་འགྲོ་སོང་ཕི་ནི་ནི་གང་ལྟར་ཅང་རུ་ཀི་ཨ་མ་ག་ཐ་དང་དམ་ཚིག་ཐ་ནི་ཏི་རུ་ཁེ་པོ་ཁེ་མེབ་མ་ཕི་བ་མ་ཟ་བ་ཨ་ནི་རུ་ཀི་ཨ་མ་ག་ཏན་བུན་བི་ནི་ཨ་མ་ག་ཞབས་ཏོག་འོ་ནི་ཞུ་གི་ཡོད་ལ། ནི་ནོང་དུར་དག་པ་ཀམ་ནི་ཤོ་ནི་ཨོམ་ཆ་ར་བུ་དང་བཙོང་ཁན་ཚོང་པ་བྲ་ཆ་རོག་བག་ཅ་ཅ་མི་ནི། བུ་དང་བཙོང་ཁན་ཚོང་པ་བྲ་ཆ་རོག་བག་གི་ཁྲ་དོ་ཨན་ཆེ་གྱོ་ལ། ཁྲ་དོ་ཤོ་ཧ་ནི་ཨན་ཆེ་དག་ཐན་དེ་ནི་ལ། ནི་ཨོམ་ཨུ་ནུ་ཀོ་ཏ་ཁེ་པོ་ཁེ་ཤོ་གོ་པེ་རང་རོག་ཏེ་ནོར་བུ་དོ་ཏེ་ཚོང་ཕིན་ཆོ་ཧན་ཚོང་པ་ག་རིགས་རྒྱུད་ཐུར་གི་ལ་བུ་དང་བཙོང་ནི་ཟ་ཧན་ཐུར་མང་གི་དང་ནི། ཨོམ་བུ་དང་བཙོང་ནི་ཚོང་ཕི་ན་བུ་དང་བཙོང་ནི་ཚོང་ཕི་ན་དེ་ནི་ལ་རོག་ཏེ་བུ་དང་བཙོང་ཁན་ཚོང་པ་མང་པོ་རི་ལ་ཀམ་ནི་ནི་ཐ་ལོ་ཀ་ཆ་རོག་པ་ཀ་ཚོང་ཁེ་པོ་ཁེ་དེ་ལུ་མ་འཇིག་ག་ལ་མི་ན་མི་སེ་མི། འོ་ནི་ན་དེ་གི་ཁྲ་དོ་ལང་ནི་ནི་རོག་ཏེ་བ་ཀི་ནི་བུ་དང་བཙོང་ཁན་ཚོང་པ་ཆ་རོག་བྲ་བ་ཀི་ནི་འོ་ན་ཀོ་ཏ་ཆོས་སུ་དེ་ནི་ཡེག་པ་ཡོད་ལ། ཡ་ཀོ་ཏ་ནན་ཁེ་པོ་ཁེ་ཤོ་བུ་དང་བཙོང་ནི་ཨ་ནི་ཟ་ལེ་མ་ཆོག་པ་ན་ད་ནི་ཧ་ཡ་ད་ཐན་དེ་ནི་ལ་ནན་ག་རིགས་རྒྱུད་རང་བུ་དང་བཙོང་ནི་ཨ་ནི་ཟ་ཁན་ག་རིགས་རྒྱུད་མང་གི་ད་ནི་བུ་དང་བཙོང་མེ་མ་ཆོག་པ་ད་ནི་བུ་དང་བཙོང་ཁན་ཚོང་པ་ཆ་རོག་བྲ་བ་ཀི་རོ་ཁེ་པོ་བུ་དང་བཙོང་མེ་མ་ཆོག་པ་ད་ནི་བཀག་པ་གི་ཡོད་ལ། ནི་རུ་ཀི་འོ་ན་ནོང་ཀ་ངེ་རི་དེ་ནི་ཨ་མ་ག་ད་ནི་ཇི་མ་ལ་མེ། ནི་ཨ་མ་ག་ཤོ་ཧང་ཏིན་ཇི་མ་ཡ་དག་ཐན་དེ་ནི་ལ། ནི་ཨོམ་བུ་དང་བཙོང་ཁན་ཚོང་པ་ཆ་རོག་པ་གི་ཡིག་ཐན་དེ་ནི་ལ་ཇང་ཤོ་བུ་དང་བཙོང་ནི་ཟ་ཁན་ག་རིགས་རྒྱུད་ཐུར་མང་གི་ཨ་ནི་ཡེག་ལ་མེ་ད་ནི། ཨ་མ་ནན་གི་ཇ་ག་ད་ནི་སོ་ད་ཡེག་པ་གྱོ་བེ་ལ་ཀོ་ད་ནི། མ་གཞི་སྤྱིར་བཏང་ཨའི་བག་ཤོ་ཧང་ད་ཁན་ཚོང་ཏེ་ཕི་ནི་ཟན་ཆོ་བ་ག་རིགས་རྒྱུད་ཐུར་གི་ལ་ཨ་མ་ནན་གི་དྲང་པོ་ཡེག་ཅོ་ལེ་ད་ནི་ཡེག་པ་ཀམ་ནི་ཤོ་ནི་ཨོམ་ཆ་ར་ཨ་མ་གི་གོ་པ་ནོག་ས་མི་བ་པྲུས་ཀྱ་མི་ནི་ཨོམ་ཆང་སོ་ད་ཕིན་ཀུན་འདོད་གྱོ་ལ། གི་ལ་གི་ལ་བུ་དང་བཙོང་ནི་ཟ་ཧན་ག་རིགས་རྒྱུད་མང་གི་ཨའི་བག་ག་ནི། ཨའི་བག་ཧང་བཙོང་ནི་ཟ་ཧན་ག་རིགས་རྒྱུད་གི་ལ་ཡ་དང་ནི་ལ་སྤོས་དོ་བ་ཏེ་བཙོང་ནི་ཟ་ཧན་རིགས་རྒྱུད་ཐུར་གི་ལ་ན་དང་ནི་ཨ་མ་གི་རོ་ཀ་འོ་ནི་ཡེག་པ་གྱོ་ལ། ནི་ཨོམ་ཀོ་ཏ་ཨ་མ་གི་ཡེག་པ་པྲུས་ཀྱ་ནི་ནམ་ནི་ཀི་ག་ད་ཨོམ་ཆ་ར་སྤོས་བཙོང་ནི་ཨ་ནི་ནི་ཨོམ་ཧ་ཡ་ཨོམ་ལ་ཚོང་ཕི་ལི་ག་དེ་འོ་གྱོ་ལ། ནི་སྤོས་བཙོང་ནི་ཚོང་ཕི་ལི་དེ་ལ་ཀམ་ནི་ནི་ཨོམ་སྤོས་བཙོང་མི་ག་སྐབས་ཀ་ངམ་ཐུར་ག་ཀར་ཤ་པ་ན་ཧབ་ཐུར་ནོག་ལ་ཡ་དང་ནི་ལ། ཀར་ཤ་པ་ན་ཡེན་ནོག་ལ་ཨན་གྱོ་ལ། ཨོམ་དེན་བུ་དང་བག་བཙོང་མི་ག་སྐབས་ཀ་ཕི་ནོག་ལ་ཡིག་ཆོ་མེ། ཨོམ་སྤོས་བཙོང་མི་ག་སྐབས་ཀ་ཀར་ཤ་པ་ན་ཡེན་ནོག་ལ་ཨན་གྱོ་ལ་ངམ་རེ་ག། ཀར་ཤ་པ་ན་ཡེན་ནོང་པ་ཀམ་ནི་འུ་ནུ་ཡེན་བུ་རུ་ཀི་ཁྲོ་ལ་མ་པེ་རང་མ་ཕི་བ་ཨ་ནི་ནི་ཨ་མ་ག་ཏན་བུན་བི་ནི་ནི་ཨ་མ་ག་ཞབས་ཏུ་སྒྲུབ་པ་གྱོ་ལ་རུ་ཀི། ནི་ནོང་དུར་དག་པ་ཀམ་ནི་ཨོམ་ཆ་རང་སྤོས་བཙོང་ཁན་ཆ་རོག་པ་གི་ཨོམ་དེན་བུ་དང་བཙོང་ཁན་ཚོང་པ་ཆ་རོག་པ་གི་ཡེག་པ་པྲུས་ཀྱན་ཨ་ནི་ཁྲ་དོག་ཨ་ནི་ཀོ་ཏ་ནན་ཤོ་སྤོས་བཙོང་ནི་ཟ་ལེ་མ་ཆོག་པ་དང་རྒྱུ་མཚན་ཧ་ཡ་དང་ནི་ལ་ཨོམ་དེན་ཡེག་པ་པྲུས་ཀྱན་ནན་ག་ཕ་ཇུད་ཀེ་དོང་ད་རང་སྤོས་བཙོང་ནི་ཟ་ཧན་ག་རིགས་རྒྱུད་མང་གི་ན་དང་ནི་ནི་ཨོམ་ཆ་རང་སྤོས་བཙོང་མི་ག་བཀག་པ་གྱོ་ལ་རོག། ནི་ཨོམ་ཆ་རང་རོག་དོག་པ་དུར་ཟ་ནི་ཨ་མ་ཆོ་ས་ག་དེ་ནི་ཨོམ་དེན་གོམ་གོམ་ཇི་མ་པྲུས་ཀྱན་ཇི་མ་ལ་མེ་ཨ་མ་དང་ནི། ཆ་རོག་པ་གི་ཨོམ་ཆ་རང་ཅང་སྤོས་བཙོང་ནི་ཟ་ཧན་ག་རིགས་རྒྱུད་མང་གི་ཧེག་ལ་མ་གཞི་སྤྱིར་བཏང་ཨའི་བག་ཤོ་རིགས་རྒྱུད་ཧང་ག་རིགས་རྒྱུད་དུར་གི་ལ་ཡ་དང་ནི་ཨ་མ་ག་ད་ནི་དྲང་པོ་ཡེག་ཅོ་དང་ནི་ཡེག་པི་ག་སྐབས་ཀ་ཨོམ་ཆ་རང་ཨ་མ་གི་གོ་པ་དོ་ནོག་ས་མི་ནི་ཨོམ་ཆ་སོ་ད་ཕིན་ཐོག་ཡོད་ལ། ནི་ཨ་མ་གི་ཧང་ཏེ་ནི་ཡེག་པ་ཡ་དག་ཐན་དེ་ནི་ལ་གི་ལ་གི་ལ་ཨའི་བག་སྤོས་བཙོང་ནི་ཟ་ཧན་ག་རིགས་རྒྱུད་མང་གི་ན་དང་ནི་ཨའི་བག་ཤོ་ཧང་བཙོང་ནི་ཟ་ཧན་ག་རིགས་རྒྱུད་གི་ལ་ཡ་དང་ནི་ལ་ཨའི་ཏེན་པ་ཁ་མུང་ས་རི་ཏེ་བཙོང་ནི་ཟ་ཧན་ག་རིགས་རྒྱུད་ཐུར་གི་ལ་ན་དང་ནི་ནི་འོ་ནི་གི་ཨ་མ་གི་འོ་ནི་ནི་ཡེག་པ་ཡོད་ལ། འོ་ནི་ནི་ཨེག་པ་ཀམ་ནི་ནི་ཨོམ་རོག་བུ་ཨ་མ་གི་ཨེག་པ་པུར་སིན་གི་ས་དང་ནོག་ས་མི་ནི་ཨོམ་ཆ་ཚང་ཁ་མུང་ས་རི་བག་ཏེ་བུ་ནི་བཙོང་མི་ག་དེ་བོ་གྱོ་ལ། ནི་ཁ་མུང་ས་རི་བག་བུ་ནི་བཙོང་ནི་ཨན་ཆོ་ལེ་ཀབ་ཀ་ཨོམ་འུ་ནུ་བཙོང་མ་ཀམ་ངམ་རེ་ག་ཧབ་ཐུར་ནོང་པ་ཡི་ད་ནི་ལ་ཀར་ཤ་པ་ན་16་རེ་ནོག་ལ་ཨན་གྱོ་ལ། ཀར་ཤ་པ་ན་སོང་ཁུང་ཀར་ཤ་པ་ན་དག་ཐན་དེ་ནི་ལ་གོ་པ་ཏི་རུ་ག་ཚབ་ཐུར་གྱོ་ལ་མི་ཨིན་ཌི་ཡ་ག་ཀབ་ཀ། ཨ་ན་ཨིན་ཌི་ཡ་ག་དང་པོ་ག་ཀབ་ཀ། ཧའི་ན་ཐན་དེ་ནི་ལ་སངས་རྒྱས་ཏེ་བཞུགས་པའི་ཀབ་ཀ་རང་གིན་ཐན་དེ་ནི་བུ་ཏི་རུ་ཨ་ནི་མ་ཀ་ལ་མི་འུ་ནུ་ཀར་ཤ་པ་ན་ད་ཁན་གེ་པོ་གེ། ཨོ་མ་ཨ་ནི་ལ་ཨི་བི་གི་རང་གིན་ནི་བུ་ངེས་བཟུང་མེ་རེ་བུ་མ་ལ་མི་འུ་ནུ་ཁེ། ཨུ་ཐུ་གི་ལ་ད་ནི་ངེས་བཟུང་མེ་རེ་བུ་མ་ལ་མི་གང་ལྟར་ཅང་ཏི་རུ་ག་ཚབ་ཐུར་གི་ལ། ནི་འུ་ནུ་ཀར་ཤ་པ་ན་སོང་ཁུང་རེ་ནོང་པ་ལ་མི་ཁ་མུང་བཙོང་མི་ཡ་ཀབ་ཀ་ངམ་རེ་ག། ནི་འུ་ནུ་བུ་རུ་གི་བུ་ནི་ནི་འོ་ནི་གི་ཨ་མ་ག་བུ་ནི་ནི་ཐུ་རང་མ་ཟད་པ་ཨ་ནི་ཁྲོ་ལ་མ་ཕི་བ་ནི་ཨ་མ་ག་དང་བུན་བི་ནི་ནི་འོ་ནི་གི་ཞབས་ཏོག་སྒྲུབ་པ་ཨན་གྱོ་ལ་ཨ་མ་ག། ནི་ཨོམ་ཆ་རང་ཨོམ་དེན་གུམ་གུམ་ཨེག་པ་པུར་སྐིན་ཁ་མུང་ས་རི་བཙོང་ཁན་ཆ་རོག་བྲ་བ་གི་ཨོམ་ཆ་རང་ནན་ཁེ་པོ་ཁ་མུང་ས་རི་བཙོང་ཆོ་ཨན་ག་རིག་ཇུ་ཐུར་མང་གི་ནན་ཤོ་ཁ་མུང་ས་རི་བཙོང་མེ་མ་ཆོག་པ་དང་ནི།